སྨར་ཚང་ཁ་སང་སྨར་ཚང་བཀའ་བརྒྱུད་སྐོར་དྲི་བ་དེ་འདྲ་དྲིས་ཤག་ར། ད་སྨར་ཚང་བཀའ་བརྒྱུད་ཀྱི་དྲི་བ་དེ་ཚོ་ཁ་སང་སྨར་ཚང་བཀའ་བརྒྱུད་ཀྱི་ཁོ་རང་སྤྲུལ་སྐུ། གངས་རིའི་ཀརྨ་རིན་པོ་ཆེ། ནམ་རྒྱུན་ཀརྨ་སྤྲུལ་སྐུ་གསུང་གི་འདུག་ཀརྨ་སྤྲུལ་སྐུ་གིས་ཆ་ཚང་འདྲ་ཞིག་གསལ་བཤད་གནང་གི་འདུག་ཨ་ནི་ད་དེ་ལ་ང་ལ་ནི་ཤེས་མཁན་མེད་ར། ང་རང་གི་བསམ་ཚུལ་འདྲ་བོ་ག་རེ་ཡིན་ཞུས་པ་ཡིན་ན། ད་ང་ཚོ་མི་སུ་དང་སུ་ཡིན་ནའི་ཆ་ཚང་ཤེས་ཀྱི་ཡོད་མདོག་མདོག་བྱས་ཤིག་ད་འདི་ངས་ཡག་པོ་མཐོང་གི་མེད་ར། ཨིན་ཇི་གི་ལབ་ཀྱི་འདུག་ནོ་ལེཇ་ཆེ་ཤེས་ཚད་ཤེས་ཡོན་ཕྱེད་ཀ་དེ་ཨ་ནི་ཞེད་སྣང་ཚ་པོ་རེད་ཟེར་ཨིན་ཇི་གི་ཚིག་ཞིག་འདུག་དེ་ཚོ། བཀྲ་ཤིས་བདེ་ལེགས། བ་ཅིང་ཕུ་རམ་བུ་ཊན་ས་ཐུགས་རྗེ་གནང་། མུན་པའི་དགྲ་བོ་སྐྲ་བཞར་སྟངས་དེ་གསལ་ས་རེད་ད་ཟེར། ལགས་སོ། བསྟན་འཛིན་བློ་ལྡན། ད་གང་ལྟར་འོ་འདི་རེད། ཁ་སང་ད་ལྟ་དྲི་བ་གཅིག་ལ་སྨར་ཚང་བཀའ་བརྒྱུད་སྐོར་གྱི་དྲི་བ་དེ་འདྲ་དྲིས་ཤག་སོང་ཙང་སྨར་ཚང་བཀའ་བརྒྱུད་དེའི་སྐོར་ལ། ད་སྤྱིར་བཏང་བཀའ་བརྒྱུད་ལ་ཆེ་བ་བཞི་དང་ཆུང་བ་བརྒྱད་ཟེར་དེ་འདྲ་ཡོད་རེད་བ། ང་ཚོ་རི་བོ་དགེ་ལུགས་པ་ལ་ཡིན་ན་ད་ཁོ་རང་མང་པོ་ཞིག་ནང་ལོགས་གདན་ས་ཆེན་པོ་གསུམ་དང་དེ་འདྲ་བརྩི་གི་ཡོད་རེད་བ། ཨ་ནི་གདན་ས་ཆེན་པོ་གསུམ་འགྲོ་བ་ཡིན་ན་ཡིག་ཆ་མི་འདྲ་མི་འདྲ་རེད། དེ་འདྲ་ཡིན་དུས་ད། ས་སྐྱ་ཡིན་ན་ར་རྙིང་མ་ཡིན་ན་ར་རྙིང་མ་ལ་གདན་ས་ཆེན་པོ་ད་བཞི་ཡིན་ན་གཅིག་བརྩི་གི་འདུག་ཁོང་ཚོས། ཨ་ནི་འདི་འདྲ་ཡིན་དུས་ད་ང་ཚོ་བཀའ་བརྒྱུད་ལ་ཆེ་བ་བཞི་དང་ཆུང་བ་བརྒྱད་བརྩི་གི་ཡོད། འདི་འདྲ་ཡིན་དུས་ད་ཁ་སང་སྤེན་པ་ཚེ་རིང་གིས་ཨོ་རི་ས་ལ་ཡ་གཅིག་ཐེ་ཝན་ལ་ཨ་ནི་སྨར་ཚང་བཀའ་བརྒྱུད་ལ་གསང་བ་བཙུགས་ཤག་ཟེར་ཡ་དང་། དེ་ནས་བོད་པའི་སྤྱི་ཚོགས་ནང་དེབ་སྐྱེལ་མ་བྱས་པ་བྱས་ཐེ་ཝན་ནང་དེབ་སྐྱེལ་བྱས་ཤག་ཟེར་ཡ་དང་། ཨ་ནི་ཆོས་རིག་བཀའ་བློན་ད་ལྟ་པད་མ་ཆོས་འབྱོར་སྐབས་སུ་ཆོག་མཆན་ཞུ་ཡའི་རྙོག་དྲ་འདྲ་བོ་ཅིག་ཁོ་རང་དེ་འདྲ་བཤད་འདུག་དེ་ཚོ་ཐོག་ལ་སྨར་ཚང་བཀའ་བརྒྱུད་ཀྱི་ད་སྤྲུལ་སྐུ་ཀརྨ་རིན་པོ་ཆེ་གིས་ཨ་ནི་གསལ་བཤད་ཡག་པོ་གནང་གི་འདུག་གསང་བ་བཙུགས་ཤག་ཁྱེད་མ་རེད། ཉམས་པ་སླར་གསོ་བྱས་པ་རེད་ཟེར་གཅིག་བྱས། དེ་ནས་བོད་པའི་ནང་དེབ་སྐྱེལ་བྱས་མི་འདུག་ཟེར། བོད་པའི་ནང་ལ་དེབ་སྐྱེལ་ག་པར་བྱེད་ས་ཡོད་རེད་ཟེར་དྲི་བ་བཏང་གི་འདུག་ད་དེ་ཚོ་སྨར་ཚང་གི་ཆོས་ལུགས་ཀྱི་སྐད་ཆ་དེ་ཚོ་ཆོས་ལུགས་པ་ཁོ་རང་ཚོ་ལ་ལག་པ་བཞག་བཞག་པ་ཡིན་ན་ངས་ཡག་པོ་ཡོད་རེད་བསམ་གྱི་ཡོད་ར། འདི་མ་གཏོགས་ཨ་ནི་ཚང་མ་གིས་དཔེར་ན་སྤེན་པ་ཚེ་རིང་འདྲ་བོ་ཡིན་ན་ཆོས་ལུགས་ལ་ད་ཆོས་ལུགས་ཐོག་ལ་ཤེས་ཚད་ཀླད་ཀོར་བ་དྲང་པོ་ཞུས་པ་ཡིན་ན། དཔེར་ན་དམིགས་བསལ་གྱིས་དཔེར་ན་ང་འདྲ་བོ་སེ་ར་གྲྭ་པ་ཡིན་དུས། དཔེར་ན་སེ་ར་བྱེས་ང་སེ་ར་བྱེས་ཀྱི་གྲྭ་ལོག་ཡིན་དུས་སེ་ར་བྱེས་ཀྱི་ཡིག་ཆའི་སྐོར་འདྲ་བོ་དེ་འདྲ་དང་། བླ་མ་རྗེ་བཙུན་པའི་གི་རྣམ་ཐར་སོགས་འདྲ་བོ་དེ་རྣམ་ཐར་དང་ད་བླ་མ་རྗེ་བཙུན་ཡིག་ཆ་སྐོར་འདྲ་བོ་དེ་འདྲ་སྤེན་པ་ཚེ་རིང་ཅིག་བཤད་བསྡད་པ་ཡིན་ན་ང་ཚོ་གད་མོ་ཤོར་གི་ར། གང་ཟེར་ན་རྙིང་མ་ལ་གདན་ས་དྲུག་ཡོད་ཟེར། ལགས་སོ། རྙིང་མ་ལ་གདན་ས་དྲུག་ཡིན་ཟེར། དེ་འདྲ་ཡིན་དུས་ད་ག་ཟེར་ན་སེ་ར་བྱེས་ཀྱི་ད་ལོ་རྒྱུས་ཡིན་ན་རེད། ག་རེ་ཅིག་ཡིག་ཆ་སྐོར་འདྲ་བོ་ན་སེ་ར་བྱེས་ཀྱི་ད་སྐུ་ཞབས་ཚོ་ཡིན་ན་མཁན་པོ་ཚོ་ཁོ་རང་ཚོ་གསུངས་ན་ཡག་གི་རེད་མ་གཏོགས་འདི་ཆབ་སྲིད་མི་སྣ་དེ་འདྲའི་གི་བྱེད་མདོག་བྱེད་ནས་མ་ཤེས་ན་ཤེས་མདོག་བྱེད་དགོས་གལ་མི་འདུག་དེ་ནང་བཞིན་འདྲ་བོ་ཞིག་རེད། ད་སྨར་ཚང་བཀའ་བརྒྱུད་སྐོར་ལ་ཁོ་རང་ཤེས་ཀྱི་མེད་ན་མ་གསུངས་ན་ཡག་པོ་ར། སྤེན་པ་ཚེ་རིང་ཨུ་ཚུགས་རྒྱག་ནས་དཔེར་ན་དགོན་པ་ཅིག་ལ་འགྲོ་བ་ཡིན་ན་དགོན་པ་དེ་གི་ཅིག་གི་བསླབ་པ་སློབ་གཉེར་ག་འདྲ་ག་འདྲ་འགྲོ་གི་ཡོད་རེད། ཨ་ནི་རིན་པོ་ཆེ་སྐུ་གཟུགས་ག་འདྲ་ཡིན་པས་ཟེར་དང་། ཨ་ནི་དགོན་པའི་གི་ད་ཅིག་ཁོར་ཡུག་ཐོག་ལ་ནི་དགོན་པའི་གི་ཅིག་འཚོ་གནས་ཐོག་ལ་ཡིན་པ་ན་དགོན་པའི་གི་ད་ཅིག་འཕྲོད་བསྟེན། ཚེ་བརྟན་འགྲོ་བ་བ་ཅིང་ཁོ་རང་བྲིས་པའི་འཕྲོད་བསྟེན་ཐོག་ཡིན་པ་དེ་འདྲའི་ཐོག་ལ་བཀའ་མོལ་གནང་བ་ཡིན་ན་ཁོ་འགྲིག་གི་ཡོད་རེད་མ་གཏོགས། དེ་ལས་ལྡོག་སྟེ་ཨ་ནི་ཆོས་བརྒྱུད་སྐོར་དེ་འདྲ་བཤད་བསྡད་པ་ཡིན་ན་ཨ་ནི་དེ་ཚོ་ཡག་པོ་མ་རེད་རོ། དྲང་པོ་ཞུས་ན་རོ། དེ་འདྲ་ཡིན་དུས་དཔེར་ན་སེ་ར་བྱེས་ཀྱི་ཡིག་ཆ་སྐོར་རྗེ་བཙུན་པའི་གི་འཁྲུངས་རབས་འདྲ་བོ་དེ་འདྲ་དང་རྗེ་བཙུན་པའི་ཡིག་ཆ་འདི་འདྲ་བཤད་བསྡད་པ་ནི་ད་བ་དེ་གི་མ་དེ་འདྲ་ཡིན་དུས་སྨར་ཚང་བཀའ་བརྒྱུད་སྐོར་དེ་ང་དམིགས་བསལ་བྱས་དེའི་ཐོག་ལ་ཞུ་ཡས་མེད། སོ་སོ་ནམ་རྒྱུན་ད་ང་རང་ནི་དགེ་ལུགས་པ་རེད། ཨ་ནི་འདི་འདྲ་ཡིན་དུས་ཡིན་པ་ཡིན་ན་ཆོས་ལུགས་བཞི་ཀ་བཞི་ཡོངས་གྲུབ་མེད་ཆ་ཚང་ལ་ཡ་ཨ་ནི་ཅིག་གི་དད་པ་དག་སྣང་འདྲ་བོ་བྱེད་བསྡད་མཁན་མི་ཞིག་ཡིན་རོ། མ་གཏོགས་མ་ཤེས་ཤེས་མདོག་བྱས་བྱས་འདྲ་མི་འདྲ་འགྲེལ་བཤད་རྒྱབ་པས་དེ་དགའ་བོ་མེད། སོ་སོ་ག་རེ་ཤེས་པ་དེ་ཤེས་པ་རེད། མ་ཤེས་པ་དེ་མ་ཤེས་པ་རེད། ཨ་ནི་མི་གཅིག་གིས་ཚང་མ་ཤེས་ལས་དེ་ཤེས་བྱ་ལ་མི་སྲིད་ལབ་ན་ཕལ་ཆེར་སྲིད་ཀྱི་ཡོད་རེད། གང་ལྟར་མ་ལྟར་དཀོན་པོ་ཞེ་པོ་ཅིག་རེད་བ། ཡང་འདི་འདྲ་གཅིག་གིས་གཅིག་ཞུས་ནས་སོ། དེ་ནས་དྲི་བ་གཅིག་ལ་ར་ཤི་ཡ་དང་རྒྱ་གར་གཉིས་བར་ལ་འབྲེལ་བ་ཡག་པོ་ཆགས་ན་དེ་ཡི་རྐྱེན་བྱས་བྱས་ག་རེ་ཟ། ཨ་རི་དང་རྒྱ་གར་གཉིས་ཀྱི་འབྲེལ་བ་བར་ལ་དོ་ཕོག་ཡོང་སྲིད་ཀྱི་དང་ཟེར་ཟེར་ཞིག་ད་འདི་དྲི་བ་དེ་གལ་ཆེན་པོ་འདྲ་བོ་ཅིག་རེད། དེ་དམིགས་བསལ་གྱི་ད་ལྟའི་དུས་ཚོད་དེ་ལ་ད་འཛམ་བུ་གླིང་ནང་འགྱུར་ལྡོག་མང་པོ་ཅིག་འགྲོ་བའི་སྐབས་ལ་འགྱུར་ལྡོག་ཆེ་ཤོས་དེ་ག་ཆགས་བསྡད་ཡོད་ཟེར་ན། རྒྱ་གར་གྱིས་ར་ཤི་ཡ་དང་ཡུཀ་རེན་གྱི་བར་ལ་ད་རྒྱ་གར་གྱིས་བར་འདུམ་འགྲོ་མ་བྱེད་པའི་དཀའ་ངལ་ཆེ་ཤོས་ཅིག་ད་ཨ་རི་ལ་མཚོན་ན་དཀའ་ངལ་ཆེ་ཤོས་འོང་དེ་ཆགས་ཀྱི་ཡོད་རེད། ད་རྒྱ་གར་གྱིས་ཁྱོན་ནས་ཁོ་རང་ཡུཀ་རེན་གྱི་ཐོག་ལ་རྒྱབ་སྐྱོར་མ་བྱས་པ་དང་ནི་ར་ཤི་ཡ་གི་ཐོག་ལ་ཁས་མ་བླངས་པ་བྱས་ཡུཀ་རེན་ཐོག་ལ་ཁས་མ་བར་ལ་ནི་ཅིག་གི་གོ་མེད་ཚོར་མེད་འདྲ་བོ་བྱས་ནས་བཞུགས་བསྡད་ཀྱི་འདུག་དེ་བཞུགས་བྱས་ན་ཨ་རི་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་འདུག་ཨ་རི་གིས་ཕྱོགས་ཡོངས་ནས་རྒྱ་གར་ལ་གནོན་ཤུགས་སྤྲད་འབད་བརྩོན་འདྲ་བོ་བྱས། དམིགས་བསལ་གྱིས་རྒྱ་གར་ནང་ལོགས་ལ་ནི་ཆོས་ལུགས་ཁ་ས་དེ་ཆོས་དད་རང་དབང་ལ་ར་ཧུ་མན་རའིཊ། ཆོས་དད་རང་དབང་གི་ཐོག་ལ་ཏག་ཏག་བསྡད་མི་འདུག་འདྲ་བོ་དེ་འདྲས་གསུངས་བསྡད་ཀྱི་འདུག་དེ་འདྲས་གསུངས་དུས་ཨ་ནི་རྒྱ་གར་གྱི་ཁ་སང་ཕྱི་སྲིད་བཀའ་བློན་མ་རེད་ཇེ་ཤང་ཀར། རྗེ་ཤེལ་དཀར་གྱིས་ཡིན་ན་ཨ་རི་ལ་ཕར་ལན་ད་ག་རང་བརྒྱབ་ཤག་ང་ཚོ་ཡིན་པ་ཡིན་ན་ཨ་རི་གི་ཐོག་ལ་ཨ་རི་ལུང་པ་ལ་ཆོས་དད་རང་དབང་ག་འདྲ་ག་འདྲ་ཡིན་འདི་འདྲ་ཐོག་ལ་ནི་དོ་སྣང་བྱེད་བསྡད་ཡོད་ཟེར་བ་དེ་འདྲ་གསུངས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད། རྒྱ་གར་གྱིས་འདིའི་ཐོག་ལ་གལ་ཤེས་ཀྱི་ཡོད་མ་རེད། ད་རྒྱ་གར་གྱིས་མ་ཤེས་རྒྱུ་མཚན་གཙོ་བོ་འགྲོ་དེ་ཉིན་མ་ནས་ངས་ཞུས་པ་ཡིན། རྒྱ་གར་དང་ར་ཤི་ཡ་གཉིས་ཡུན་རིང་པོ་གཅིག་ནས་ཡ་ཨ་ནི་ག་ལབ་དགོས་རེད། འབྲེལ་བ་ཡག་པོ་ཞེ་པོ་ཡོད་པ། དམིགས་བསལ་གྱིས་རྒྱ་གར་ནང་ལ་ཡ་རྡུལ་ཕྲན་མཚོན་ཆ་མང་པོ་ཞེ་པོ་ཅིག་ཨ་ནི་ག་ལབ་དགོས་རེད། ད་རྒྱ་གར་ག་ལབ་དགོས་རེད། འདི་ལ་ཁ་སང་ར་ཤི་ཡ་གི་རྩ་ནས་ཉོ་རྒྱུ་རེད་བ། འདི་འདྲ་ཡིན་དུས་ཨ་ནི་རྒྱ་གར་གྱི་རང་བཞིན་གྱིས་ར་ཤི་ཡ་ལ་གལ་མ་ལ་ཡ་ཅིག་རྒྱུ་མཚན་དུ་འདི་འདྲ་རེད། གཞན་པ་དམིགས་བསལ་གལ་མ་རེད་རྣམ་པ་ཚོ་ར། འདི་གཅིག་གིས་རྣམ་པ་ཚོ་ལ་ཞུ་ན་བསམ་སོང་ར། དེ་ནས་ད་ནི་ད་རྒྱ་གར་གྱི་ཁོང་ཚོ་ལ་ཡང་ཞེད་སྣང་འདྲ་བོ་གཅིག་དེ་ག་རེ་ཡོད་ལབ་ན། ད་གལ་སྲིད་རྒྱ་གར་གྱི་ག་ལབ་དགོས་རེད། ད་ར་ཤི་ཡ་ཕྱོགས་ལ་ཨ་རི་ཕྱོགས་ལ་མ་ལངས་པ་ཡིན་ན་ཡང་མ་འོངས་པ་ལ་ཡང་ཅིག་རྒྱ་ནག་གི་གནད་དོན་སྒང་ལ་ནི་རྒྱ་གར་སླེབས་ཡོང་དུས་ཡང་ཨ་རི་གི་རྒྱབ་སྐྱོར་དེ་རྒྱ་གར་ལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། རྒྱ་ནག་གི་གནད་དོན་སྒང་ལ་སླེབས་དུས་སྒང་ལ་ནི་ཡང་ར་ཤི་ཡ་གི་ཁ་ས་ར་ཤི་ཡ་གིས་རྒྱ་གར་ལ་རྒྱབ་སྐྱོར་རྩ་བ་ཡང་བྱེད་ཀྱི་མ་རེད། ད་གང་ལྟར་དེ་འདྲ་ཡིན་དུས་ཡང་དེ་འདྲའི་ཐོག་ནས་ཡང་རྒྱ་གར་ལ་དེ་ཞེད་སྣང་འདྲ་བོ་ཅིག་ད་དངངས་སྐྲག་འདྲ་བོ་ཅིག་ཡོད་བསྡད་པ་ཅིག་རེད། ད་གང་ལྟར་རྒྱ་གར་འདི་བར་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། འདི་རྣམ་པ་ཚོ་ཅིག་གསལ་བོ་ཅིག་ཧ་གོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། འདི་གནས་ཚུལ་གཅིག་འདི་རེད། ད་འཛམ་བུ་གླིང་གི་ཆབ་སྲིད་ལ་འགྱུར་ལྡོག་ཟེར་དུས་ཆབ་སྲིད་འགྱུར་ལྡོག་100%་འགྲོ་གི་ཡོད་རེད། ད་རྒྱ་གར་གྱི་ཨ་ནི་ཡུཀ་རེན་ཁོ་རང་ཚོའི་གི་རེ་བ་བྱས་ན་ད་རྒྱ་གར་གྱིས་ཅིག་གི་ར་ཤི་ཡ་ལ་ཅིག་ལབ་རོགས་བྱས་ན་བསམ་པའི་ད་འདི་བསམ་ཚུལ་དེ་རྒྱ་གར་ཡུཀ་རེན་ལ་ཤུགས་ཡུན་རིང་པོ་ནས་ཡོད་རེད། ད་གང་ལྟར། འོ་འདི་རེད། ཅིག་རྣམ་པ་ཚོ་ཅིག་ཞུ་ཡས་ཡིན་རོགས། ཨ་ནི་ད་ཅིག་འདི་འདི་ལ་ཤ། བདམས་ཐོན་སྲིད་སྐྱོང་ཨ་རི་འགྲོ་ཡ་གི་ལས་འཆར་དེ་བཀའ་ཤག་གོང་མའི་ལས་འཆར་ཡིན་ནམ་ཟེར་ཞིག་འདུག་ད་འདི་སྤེན་པ་ཚེ་རིང་ཨ་རི་ལ་འགྲོ་ཡ་དེ་བཀའ་ཤག་གོང་མའི་ལས་འཆར་དེ་འདྲ་གང་ཡང་མ་རེད། ད་འདི་ཁོ་རང་ཚོ་གི་ལས་འཆར་ཅིག་རེད་བ། ད་སྤེན་པ་ཚེ་རིང་སྤྱི་ཟླ་ལྔ་པ་གི་སྤྱི་ཟླ་བཞི་པ་ར་བཞི་པའི་གི་ཚེས་པ་24་ནས་ཕལ་ཆེར་ལྔ་པའི་གི་ཕྱི་ཚེས་10་དེ་བར་དུ་ཕལ་ཆེར་ཨ་རི་དང་ཁེ་ན་ཌ་ནང་སྤེན་པ་ཚེ་རིང་སྐོར་ར་རྒྱབ་ཀྱི་ཡོད་ས་རེད། འདི་རྣམ་པ་ཚོ་གིས་མཁྱེན་དགོས་ཅིག་འདི་རེད། འདི་ནས་སྤེན་པ་ཚེ་རིང་གིས་ད་ལྟའི་སྐབས་སུ་ཡང་རྙོག་དྲ་ལྷག་བསྡད་ཅིག་འདི་ག་རེ་རེད་ལབ་པ་ཡིན་ན། ནིའུ་ཡོག་ལ་སྤེན་པ་ཚེ་རིང་ཕྱི་ཟླ་ལྔ་པའི་གི་ཕྱི་ཚེས་1་ཉིན་མོ་འདི་ལ་མང་ཚོགས་ནང་གཏམ་བཤད་ཀྱི་ལས་རིམ་ཅིག་བང་བསྒྲིགས་བྱས་འདུག་ཨ་ནི་གཏམ་བཤད་ཀྱི་ལས་རིམ་ཅིག་བང་བསྒྲིགས་ཡོད་པ་དང་། དེའི་སྐབས་སུ་ཡང་ད་ཁ་སང་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ང་ཚོ་འདི་ལབ་ཀྱི་རེད་བ། གསལ་བསྒྲགས་ལབ་ཀྱི་རེད་བ། ད་མགྲོན་ཤོག་ལབ་ན་གསལ་བསྒྲགས་ལབ་ན་གང་ལྟར། དེ་འདྲའི་རྗེས་ཁོང་ཚོས་ཀྱི་བཟོས་ནས་ད་སྤྱི་ཚོགས་དྲ་རྒྱ་ནང་བཀྲམ་བཞག་རྣམ་པ་ཚོ་ད་གསལ་བསྒྲགས་དང་པོ་དེ་འདི་རེད་ར། རྣམ་པ་ཚོ་གཟིགས་ཀྱི་ད། རྒྱབ་ཀྱི་ཚོན་གཞི་དེ་ནག་པོ་འདྲ་བོ་བྱས་ནས་སྤེན་པ་ཚེ་རིང་མདུན་དེ་ལ་ཡང་ནག་པོ་སྒོར་སྒོར་འདྲ་བོ་ཞིག་ད། བར་དེ་ལ་རྣམ་པ་ཚོ་ད་དེ་ལ་ཊི་ཀར་ལབ་ར་འཛིན་བྱང་ལབ་ར་རིམ་པ་མི་འདྲ་བ་བཞི་འདུག་བཞི། 1000་བྱས་པ་ཞིག་དང་500་བྱས་པ་ཡང་དེ་ནི་མར་ག་ཚོད་རེད། 300་བྱས་པ་ཞིག་དང་100་བྱས་པ་ཞིག་འདུག་འོ་འདི་གཅིག་ཡོད་རེད། ཨ་ནི་གཅིག་དེ་ལ་དེ་ཡོད་རེད། རྣམ་པ་ད་འདི་ཁོང་ཚོའི་དགོང་དག་ཁ་ལག་ལ་ད་ག་ལ་ཌི་ནར་ལ་དེང་སང་ཡང་སྐད་གྲགས་ཆེན་པོ་རེད་ཤག་ད་དགོང་དྲོའི་གསོལ་སྟོན་གྱི་མཛད་སྒོ་ཅིག་གྲ་སྒྲིག་དེའི་ཟུར་དེ་ལ་རྣམ་པ་ཚོ་སྒོར་རྟགས་ནང་ལ་མཐོང་གི་འདུག་འདི་ང་ཚོ་ཨ་རག་གི་ཕོར་པ་འདྲ་བོ་གཉིས་བཞག་བཞག་འདུག་ད་འདི་ཚོ་ཐོག་ལ་ཏོག་ཙམ་རྙོག་དྲ་འདྲ་བོ་ཞིག་ལངས་བསྡད་ཀྱི་ཡོད་ས་རེད། ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་བྱང་ཨ་རིའི་སྤེན་པ་ཚེ་རིང་གི་སྐུ་ཚབ་རེད་བ། ད་ལྟ་སྐུ་ངོ་ཆ་མ་འགྲོ་སྒོ་ང་ལེན་མཁན་ཡོད། ཆ་མ་འགྲོ་སྒོ་ང་ལེན་མཁན་ཟེར་མཁན་སྐུ་ངོ་ཞིག་འདུག་ཁོང་ཚོ་བར་ལ་ཏོག་ཙམ་ཁ་སང་གནས་ཚུལ་འདི་འདྲ་ལྷག་རེད་ཟེར་གི་འདུག་ག་རེ་ཟེར་ན་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་གསལ་བསྒྲགས་དེ་བཟོས་ཚར་དུས་ཨ་ནི་ཆ་མ་འགྲོ་བའི་སྒོ་ང་ད་ཁོ་རང་ཁག་ཡོད་མ་ག་ཟེར་ན་ཁོ་རང་སྤེན་པ་ཚེ་རིང་གི་ད་དཔེ་གང་ཡིན་དགོས་ཡིན་མེད་པ་དཔེར་ན་ང་ཚོ་ན་རྒྱ་མཚོ་གི་གཏིང་འདྲ་བོ་ཞིག་ནས་ཡར་བཏོན་བྱས་གོ་གནས་མཐོ་པོ་ཞེ་པོ་ཞིག་སྒང་ལ་ཡར་བཞག་བཞག་རེད་བ། འདི་གིས་ཁོ་རང་སེམས་པ་ལ་ད་དགའ་སྣང་ཡོད་རེད། ཁོ་རང་གི་སེམས་པ་ནང་ལ་ད་གང་ལྟར་རྩ་བའི་བླ་མ་ཐུགས། ཁོ་རང་གི་རྩ་བའི་བླ་མ་སྤེན་པ་ཚེ་རིང་ཐུགས་མཉེས་པོ་ཡོང་བའི་དོན་དག་ལ་ད་ཁོ་རང་གང་ཡོང་ཅི་ཡོང་བྱེད་ཀྱི་རེད་བ། ཁོ་རང་གི་ཉིན་གྱི་བསམ་ཚུལ་ར་ག་རེ་བྱུང་བ་ཡིན་ན་འདི་རྒྱབ་ཀྱི་ཚོས་གཞི་ནག་པོ་འདི་ཡག་པོ་མི་འདུག་འགྲོ་བསམ་ཡས་དང་། ཨ་ནི་གཅིག་གིས་དེ་འདྲ་ཨ་རག་གི་ཤེལ་ཕོར་འདྲ་བོ་ཞིག་ད་གི་ལཱ་སི་འདྲ་བོ་ཞིག་ད། འོ་འདི་བཞག་ཡ་འདི་ཡག་པོ་མི་འདུག་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་འདི་སྒང་ལ་ད་རིམ་པ་དཔེ་ཆ་རིམ་པ་མི་འདྲ་བ་བཞི་འདུག་ཨ། 1000་བྱས་པ་ཅིག་དང་500་བྱས་པ་ཞིག་འདུག་ཨ། ཁོ་རང་གི་སེམས་ཁྲལ་འདྲ་བོ་བྱུང་རྗེས་ད་གང་ལྟར་སེམས་ཁྲལ་ད་ཁོ་རང་གི་ཉམས་ཞིབ་དེ་ཚོ་ཐོག་ལ་ཉམས་ཞིབ་བྱེད་མཁན་འདྲ་བོ་ཅིག་བཤད་རྗེས་བོད་རིགས་སྤྱི་མཐུན་ཚོགས་པ་ལ་རོ། ཨ་ནི་ད་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཡིན་པ་ཡིན་ན་ཁོ་རང་ཚོ་ཏོག་ཙམ་ཡང་བགྲོ་གླེང་འདྲ་བོ་དེ་བྱུང་ཡོད་ཟེར། ད་བོད་རིགས་སྤྱི་མཐུན་ཚོགས་པ་གི་ལས་བྱེད་ཁོ་རང་ཚོ་མི་11་ན་12་ཅིག་ཡོད་རེད། ད་རྒྱུན་ལས་ལ། འདིའི་ནང་ལོགས་ལ་ཏོག་ཙམ་ད་ཁོ་ཚོའི་གི་ཆེད་མངགས་འདི་སྤེན་པ་ཚེ་རིང་ལ་ནག་ནག་བྱས་ནས་པར་ནག་པོ་བཟོས་བཞག་པ་དང་འདི་ཨ་རག་གི་ཤེལ་ཕོར་འདྲ་བོ་བཞག་ཡ་དེ་ཚོ་ སྤེན་པ་ཚེ་རིང་གནང་གནང་བྱས་ནས་བཞག་བཞག་པ་དེ་འདྲ་ཁྱད་མ་རེད། ད་གང་ལྟར་ག་ལ་འགྲིག་ན་ལ་ནི་དགོང་མོའི་གསོལ་སྟོན་ཟེར་བ་ར། དགོང་མོའི་གསོལ་སྟོན་ལ་ཨ་ནི་ག་དུས་ཡིན་ད་མང་ཆེ་ཐུགས་ངལ་རྩིས་རྒྱག་གི་ར། ད་བོད་པ་ད་དེང་སང་ཕྱི་རྒྱལ་ལུང་པ་མང་ཆེ་དགོང་མོ་གསོལ་སྟོན་ཟེར་དུས་བ་ཁ་ལག་ཡོད་པ་བྱས། ཐུགས་ངལ་ཡོད་པ་བྱས། འདི་ག་ལ་གཞས་ཞབས་བྲོ་ཡོད་པ་བྱས། དེ་འདྲའི་ལ་བརྩི་གི་འདུག་ད་དེ་འདྲའི་གི་མཚོན་དོན་འདྲ་བོ་བྱས་བྱས་ཨ་ནི་ཁོ་རང་གི་ཨ་རག་གི་ཤེལ་ཕོར་དེ་བཞག་པ་རེད་མ་གཏོགས་དེ་སྤེན་པ་ཚེ་རིང་ལ་གནང་གནང་བྱས་ནས་བཞག་བཞག་པ་དེ་འདྲ་གང་ཡང་མ་རེད། ད་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་དེ་འདྲའི་ཀུན་སློང་རྩ་བ་ཉིད་ནས་ཡོད་མ་རེད་བ། ད་ཡིན་ནའི་བྱང་ཨ་རི་གི་སྤེན་པ་ཚེ་རིང་སྐུ་ཚབ་ད་ལྟ་བྱ་མ་གྲུབ་པའི་སྒོ་ང་ལེན་མཁན་ཁོ་རང་གི་བསམ་བློ་ནང་ལ་ད་སྣང་བ་རྣམ་རྟོག་འདྲ་བོ་ཅིག་དེ་རྒྱབ་ཀྱི་ཚོས་གཞི་དེ་ནག་པོ་བཞག་དུས་ག་ལ། ཅིག་རྒྱབ་ལ་ཡག་པོ་ནག་པོ་དེ་བཞག་དུས་ག་ལ་ཁོ་རང་ཚོ་གོ་བ་ག་རེ་ཞིག་ལེན་རྒྱུ་ཡིན་ན་རོ། དེ་འདྲའི་གོ་བ་མ་ལབ་གོ་བ་ལོག་པ་འདྲ་བོ་ཞིག་ལེན་རྒྱུ་ཡོད་ས་རེད་བ། གཅིག་འདི་རེད། གཉིས་ནས་ཨ་ནི་ཨ་རག་གི་ཕོར་བ་འདྲ་བོ་དེ་འདྲ་བཞག་དུས་ག་ལ་ཁོ་རང་ཚོ་སེམས་པ་ནང་ན་གོ་བ་ཁྱད་མཚར་ཅིག་གོ་གི་ཡོད་ས་རེད། ག་རེ་གོ་གི་ཡོད་ན་རོ། སྤེན་པ་ཚེ་རིང་ཨ་རག་དགའ་བོ་ཡོད་པ་འདྲ་བོ་ཞིག་གོ་གི་ཡོད་ན་དེ་འདྲའི་ད་གོ་གི་ཡོད་ས་རེད། དེ་འདྲའི་ཐོག་ནས་དེ་མ་བྱེད་དོན་བྱེད་དགོས་ཡོད། དེ་འདྲའི་གི་ཁོང་ཚོའི་བཀའ་འདྲ་བོ་དེ་ཕེབས་ཡོད་ས་རེད། ད་ག་ནང་བཞིན་དགོང་མོ་ད་ལྟ་དགོང་མོའི་གསོལ་སྟོན་ག་ལ་ཌི་ནར་གྱི་འཛིན་བྱང་དེ་ལ་སྒོར་མོ་1500 བྱས་པ་ཞིག་དང་500བྱས་པ་ཞིག་འདུག་ཨ་ནི་1000ལྟ་བུ་ཆ་1000དེ་མེད་པ་བཟོ་དགོས་རེད། 500དེ་མང་བཏང་དེ་འདྲའི་འདྲ་བོ་ནི་བཤད་ཡོད་ས་རེད། ད་ཡིན་ན་ང་ཚོ་ཧ་གོ་དགོས་གཅིག་དེ་ག་རེ་རེད་ཞུས་པ་ཡིན་ན་ག་ལ་ཌི་ནར་ལ་ད་དགོང་མོའི་གསོལ་སྟོན་གྱི་མཛད་སྒོ་ཞིག་གོ་སྒྲིག་བྱས་འདུག་དགོང་དྲོའི་གསོལ་སྟོན་གྱི་མཛད་སྒོ་གོ་སྒྲིག་བྱས་ཏེ་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་ན་བྱང་ང་ད་ལྟ་ནིའུ་ཡོག་དང་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་འདི་ད་ལྟ་པེ་ཤག་ཚང་མ་སྤྲད་ཚར་ཡོད་མེད་དུས་པེ་ཤག་དཀའ་ངལ་ཅིག་ཁོང་ཚོར་དཔལ་འབྱོར་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་དཔལ་འབྱོར་དཀའ་ངལ་འདི་ལ་ནི་ཅིག་ཐུགས་ཕན་གསོ་བའི་དོན་དག་ལ་ད་ལྟ་དགོང་དྲོའི་གསོལ་སྟོན་གྱི་མཛད་སྒོ་དེ་མཛད་རིམ་དེ་ཚོགས་བཞག་པ་དེ་འདྲ་ཡིན་ས་རེད། དཔལ་འབྱོར་འདུ་འགོད་ལ་རེད། ད་དཔལ་འབྱོར་འདུ་འགོད་ཆེད་དུ་ཨ་ནི་དེ་འདྲ་བཙུགས་བཞག་པ་ཚོགས་བཞག་པ་དེ་འདྲ་རེད་འདུག་དེ་འདྲ་ཡིན་དུས་ཨ་ནི་ད་སྒོར་མོ་1000དེ་མར་འཐེན་500མང་བཏང་དེ་འདྲ་ད་1000ནམ་རྒྱུན་ནས་དེ་འདྲ་བཞག་ཡ་བཟོའི་ལུགས་སྲོལ་དེ་འདྲ་ཡོད་རེད། ད་སྒོར་མོ་1000ཡོད་མཁན་ཚོ་ཡང་ཅིག་ད་ཉི་མ་བཀའ་ཤག་གོང་མ་སྲིད་སྐྱོང་བློ་བཟང་སེང་གེ་སྐབས་སུ་མ་ན་སྲིད་སྐྱོང་བློ་བཟང་སེང་གེ་མདུན་ལ་བསྡད་འགྲོ་ཞུ་ཡོད་རེད་བ། ད་དེ་ང་འཛམ་བུ་གླིང་ག་བ་ཡིན་ན་ང་ཚོ་གློག་བརྙན་ཁང་ནང་དཔེར་ན་གློག་བརྙན་ཁང་ནང་གློག་བརྙན་ལྟ་ག་འགྲོ་བའི་སྐབས་སུ་ཡིན་ན་ཁོ་གནས་རིམ་འདྲ་མི་འདྲ་ཡོད་རེད། རིམ་པ་འདྲ་མི་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་དེ་འདྲའི་འདྲ་བོ་བྱས་ནས་བཟོས་བཞག་པ་ཞིག་རེད་མ་གཏོགས་ཡང་སྤེན་པ་ཚེ་རིང་ཀྱག་ཀྱག་མ་ད་ཡིན་ན་ཁོ་རང་ཚོ་གི་བསམ་བློའི་ནང་ལོགས་ལ་ཡ། རྟེན་འབྲེལ་ལྷ་སར་དྲི་བ་ཞིག་ཏུ་ལགས་སོ། ངས་ཏིས་ནས་ལབ། ད་ལྟ་ག་ལ་ཁོ་རང་ཚོའི་བསམ་བློ་ནང་ད་1000དེ་བཞག་པ་ཡིན་ན་མི་ཞེ་དྲག་མ་ཡོང་བ་ཅང་མི་ཞེ་དྲག་མ་ཡོང་བ་ཡིན་ན་ད་ཅིག་ངོ་ཚ་བོ་འདྲ་བོ་ཆགས་ཀྱི་རེད། དེ་འདྲའི་དགོངས་ཀྱི་ཡོད་ན་མིན་ན་ད་མི་ཤེས། དེ་འདྲའི་གི་བསམ་ཚུལ་ཞིག་སླེབས་བྱས་ནི་ད་གང་ལྟར་འདི་1000དེ་མར་བཏོན་རོགས་གྱིས། ད་གང་ལྟར་1000དེ་མར་བཏོན་ཨ་ནི་500དེ་མང་བཏང་ཟེར་ད་ད་ག་ནང་བཞིན་གྱི་ཚོན་ནག་པོ་དེ་མེད་པ་བཟོ་རོགས་བྱེད་ལབ་ལ་སོགས་པ་ལ་དེའི་མདུན་ལ་ཤེལ་ཕོར་དེ་ཨ་རག་གི་ཕོར་ར་རོགས་བྱེད་དེ་མེད་པ་བཟོ་རོགས་དེ་འདྲའི་གི་ཁོང་ཚོ་བར་བགྲོ་གླེང་བྱུང་ཡོད་ཟེར་ར། སྤྱིར་བཏང་ནིའུ་ཡོག་དང་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པ་ཙམ་མ་སྤྱིར་བཏང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་སུ་ཡིན་པ་ཡིན་ཨང་ཀི་དང་པོ་དེ་ང་ཚོ་ག་རེ་ཧ་གོ་དགོས་ལབ་ན། བོད་རིགས་སྤྱི་མཐུན་ཚོགས་པ་ཟེར་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་གཉིས་ཡོད་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་དུས་ཁོ་ལ་NGOཟེར་དུས་ཁོ་རང་ཚོའི་ལས་ཀ་ག་རེ་བྱས་ན་ཁོ་རང་ཚོ་རང་དབང་གི་ཐོག་ནས་བྱས་རེད་མ་གཏོགས་དེ་གཞུང་ལ་བསྟུན་དགོས་ཡོང་དཔེར་ན་ད་གཞུང་ཟེར་ཨ་རི་གཞུང་ལ་གི་མེད་ད་རོ། དཔེར་ན་སྤེན་པ་ཚེ་རིང་གི་གཞུང་ལ་བསྟུན་དགོས་ཟེར་གལ་ཡོད་མ་རེད། ཡིན་ན་ད་ཁོང་ཚོ་ནམ་རྒྱུན་ག་རེ་བྱེད་དགོས་ལབ་ན་དཔྱ་ཁྲལ་ལག་དེབ་ཀྱི་བསྡུ་ཡས་དེ་བོད་རིགས་སྤྱི་མཐུན་ཚོགས་པའི་དཔྱ་ཁྲལ་ལག་དེབ་དེ་བསྡུས་ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལ་ཕར་རྩིས་སྤྲད། ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་ཕར་རྡ་རམ་ས་ལ་ཕར་བཏང་བྱས་ད་འདུག་སེ་ལས་ཀ་ཅིག་བྱེད་བསྡད་ཡོད་རེད་མ་གཏོགས། ཡིན་པ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་བྱང་ཨ་རི་ད་གང་ལྟར་སྤེན་པ་ཚེ་རིང་སྐུ་ཚབ་ཀྱི་ཁ་ཐུག་མ་ཨ་ནི་ཅིག་ནིའུ་ཡོག་དང་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་པ་ལ་བཀའ་བཏང་བྱས་དེའི་ཐོབ་ཐང་དེ་ཡོད་མ་རེད། སྤྱིར་བཏང་ཡོད་མ་རེད་རོ། འོ་འདི་རྣམ་པ་ཚོ་ཁྱེད་ད་དེ་ནིའུ་ཡོག་གཅིག་པུ་མ་རེད། ང་ཚོ་ཁེ་ན་ཌ་ཡིན་པ་ཡིན་ན་རེད། འདི་འདྲའི་འདྲ་མི་འདྲ་ད་ལྟའི་ཝཱ་ཎ་སློབ་གཉེར་ཁང་གི་སློབ་མའི་ངོ་རྒོལ་ནས་དེའི་རྣམ་པ་ཚོ་ཞུ་དགོས་རོ། འོ་དེ་འདྲའི་ཅིག་འགྲོ་དེ་སོང་ཙང་ད་དེ་འདྲའི་གནས་ཚུལ་དེ་འདྲ་བྱུང་། ད་གནས་ཚུལ་དེ་བྱུང་ནས་ད་མཐའ་མའི་ཐག་གཅོད་དེ་ག་རེ་བྱུང་མི་ཤེས་ཏེ་ད་དེ་རིང་ག་ས་དེ་རིང་སྐད་ཆ་ག་རེ་སླེབས་ཀྱི་འདུག་ལ་གསལ་བསྒྲགས་ག་རེ་ཐོན་ཤག་ད་དེ་རིང་གསལ་བསྒྲགས་དེ་འགྱུར་བ་བཏང་ཤག་གསལ་བསྒྲགས་འགྱུར་བ་བཏང་ནས་ད་གསལ་བསྒྲགས་དེ་ལ་ཡང་བོད་ཀྱི་དར་ལྕོག་རྒྱབ་ལོགས་དེ་ལ་བོད་ཀྱི་དར་ལྕོག་ཡོད། ད་ང་ཚོ་རྒྱལ་དར་ཡོད་པའི་བཟོ་དེ་འདྲ། རྒྱལ་དར་ཡོད་པ་དེ་འདྲའི་གསལ་བསྒྲགས་གསར་པ་དེ་འདྲ་བཟོས་ཤག་ངས་གསལ་བསྒྲགས་འདི་ད་ངས་མཐོང་སོང་ར། ད་ང་ལ་མེད། ངས་མཐོང་ཡང་མཐོང་སོང་། སྤྱི་ཚོགས་དྲ་རྒྱ་ཞིག་ག་ན་འོ་དེ་འདྲ་རེད། ད་ང་ཚོ་ནིའུ་ཡོག་གི་ལ་ནིའུ་ཇེར་སི་གི་བོད་རིགས་སྤྱི་མཐུན་ཚོགས་པ་དང་བྱང་ཨ་རིའི་སྤེན་པ་ཚེ་རིང་སྐུ་ཚབ་བར་ལ་ཡང་ཏིས་ཅིག་ལབ་གླེང་དེ་འདྲ་བྱུང་ཡོད་ས་རེད། ད་འདི་རྣམ་པ་ཚོ་དངོས་ཡོད་གནས་ཚུལ་འདི་ཡང་སྐད་ཆ་དེ་གཙང་མ་གཙང་རྐྱང་རེད་ད་རེད་བ། དེ་ལ་ད་རྣམ་པ་ཚོ་ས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 ོ་གོ་བ་ག་རེ་ལེན་མ་ལེན་ད་རྣམ་པ་ཚོ་སོ་སོ་འདོད་པ་རེད་བ། དེ་ལ་ང་ལ་འདི་ལ་ཡང་འགྲེལ་བཤད་དེ་འདྲ་རྒྱག་ཡ་གལ་མེད། ཡིན་ན་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ནིའུ་ཡོག་ནིའུ་ཇེར་སི་ཡི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོས་ག་རེ་བྱེད་པ་དེ་ཁོ་རང་ཚོ་རང་བྱེད་བཅུག་བཞག་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། གཞུང་དང་གཞུང་འབྲེལ་མ་ཡིན་པའི་ས་མཚམས་ཟེར། ནམ་རྒྱུན་ནས་སྤེན་པ་ཚེ་རིང་གིས་གྲོས་ཚོགས་ནང་ལ་ལྗིད་མཉམ་སྟངས་འཛིན་མང་པོ་ཅིག་བཤད་བསྡད་ཡོད། ད་ལྗིད་མཉམ་སྟངས་འཛིན་ཟེར་དུས་གཙོ་བོ་སོ་སོ་སོ་གི་དབང་ཆ་སོ་སོ་སོ་ལག་པ་འཆང་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ཡོད་ཚད་ཀྱིས་ཡོད་ཚད་ལ་ཇུས་གཏོགས་བྱེད་བསྡད་པ་ཡིན་ན་ཨ་ནི་ལས་དོན་འཐུས་ཤོར་འགྲོ་ཡའི་100%་རེད། འདི་རྣམ་པ་ཚོ་ཧ་གོ་དགོས་ཡ་གཅིག་རེད། ཨ་ནི་དེ་འདྲ་ཡིན་དུས་འདིའི་གནས་ཚུལ་གཅིག་འདི་རེད། ད་དེ་ནས་